ཡ་ད་ད་རེས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རེས་2025ལོ་གསར་བ། ཞོགས་ཀས་ཆུ་ཚོད་6དང་ཕྱེད་ཀ་ཆགས་འགྲོ་གི་འདུག་ཨ་ནི་ད་ཕྱི་རྒྱལ་གྱི་ལོ་གསར་བ་རེད་བ། ད་ཕྱི་རྒྱལ་ལོ་གསར་བ་ལ་ཡ་ད་རྟེན་འབྲེལ་གྱི་ཚུལ་ནས་ད་བཀྲ་ཤིས་བདེ་ལེགས་ཤིག་ལབ་ཤག་རེད་བ། དེ་ནས་ད་ད་རེས་ད་མི་ཚང་མས་ཀྱི་མདང་དགོང་ད་ཕྱི་རྒྱལ་ཨ་རི་ཁེ་ན་ཌ་ད་ཡུ་རོབ་ད་ཚང་མས་དེ་འདྲས་བྱས་ཡོད་རེད། ད་ད་ལྟ་བྱང་ཨ་རི་ཕྱོགས་ཀྱི་ཕྱོགས་ད་མི་དེ་ཚོ་ད་ལྟ་ཞོགས་ཀས་ཆུ་ཚོད་ད་མི་པོ་ར་མདང་དགོང་པར་ཊི་ཅིག་ད་དཔེ་དེ་ད་ལོ་གསར་བ་གི་དཔེ་ད་འཚམས་འདྲི་ཞུ་རེས་མཛད་བྱས་དེ་ནས་ཆང་རག་བཏུང་པར་ཊི་བཏང་ད་དེ་འདྲ་མང་པོ་བྱས་ཡོད་རེད། དགའ་དགའ་སྤྲོ་སྤྲོ་བྱས་ཡོད་རེད། ད་ལོ་གསར་བ་དེ་ཡག་པོ་ཡོང་གི་རེད་བསམ་ནས་རེ་བ་བྱས་ནས་ད་དེ་ལ་རྟེན་འབྲེལ་དེ་མཚོན་པ་བྱས་ནས་ད་ཁོང་ཚོ་གི་ཨ་ནི་ད་ཅིག་གི་མཛད་སྒོ་ག་འདྲ་ད་པར་ཊི་འདྲ་མི་འདྲ་བཏང་ཡོད་རེད། འདི་ནས་འདི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་འདི་གར་ཚང་མ་ད་ལྟ་ད་ཞོགས་ཉལ་ལྟར་བསྡད་ཡོད་རེད། ཧ་ལམ་མང་ཆེ་ད་90%ཉལ་བསྡད་ཡོད་རེད། ད་ག་རེ་ཟེར་ན་ད་མདང་དགོང་དགོང་དག་ཕྱི་པོ་ཞེ་པོ་ཅིག་ད་དགའ་དགའ་སྤྲོ་སྤྲོ་བྱས་བསྡད། ཨ་ནི་ཕྱི་པོ་ཆགས་པ་ད་ཞོགས་ཀས་ཉི་མ་ཧ་ལམ་ཆུ་ཚོད་29ཙམ་བར་དུ་ཉལ་འགྲོ་གི་རེད། མང་ཆེ་འདྲ་བ་དེ་འདྲ་ཉལ་གི་ཡོད་རེད་ད། འདི་ཙམ་པ་ནས་ད་ལོ་གསར་བ་འགོ་བཙུགས་པ་དང་ཨ་ནི་སོ་སོ་ད་ཅིག་གི་ག་རེ་གོ་ད་རྟེན་འབྲེལ་མཚོན་པའི་ཆེད་ཡིན་པའི་ཁྱོན་རེད། དེ་ལས་ཡིན་ནའི་ད་སོ་སོ་ད་གཏི་མུག་གི་བདག་འཛིན་ནང་འཛུལ་འགྲོ་དགོས་རེད་བ། ལམ་སང་གཉིད་ཁུག་ཡ་ད་ད་ཉལ་དེ་ཉིན་གུང་ཉི་མའི་ཉི་མ་ཕྱེད་ཀ་འཕྲོ་བརླག་བཏང་ཡ་དུས་ཚོད་ལས་ཀ་བཟང་པོ་ཅིག་ལ་བེད་སྤྱོད་བཏང་ཡ་མ་རེད། སོ་སོ་ད་ཅིག་གི་ད་ཁ་དེ་སྐྱེལ་ས་དེ་ལོ་གསར་བ་རྟེན་འབྲེལ་ལ་ཁ་སྐྱེལ། ཨ་ནི་སོ་སོ་ད་བས་དེ་ར་བཟི་བཏུང་ཉལ་དེ་ནི་མཚན་ཕྱི་པོ་བསྡད་བྱས་དེ་ཚོ་ཚང་མ་ལ་ད་ད་ཕྱོགས་གཅིག་ལ་བལྟས་ན་ད་རྟེན་འབྲེལ་གྱི་མཚོན་པ་རེད་དེ། དེ་ཕྱོགས་གཉིས་ལ་བལྟས་ན་སོ་སོ་ད་ཕུང་འགྲོ་གི་རེད་བ། ད་ཡིན་ནའི་ཡང་ཅིག་གི་ད་ལོ་གསར་བ་ལ་ཚང་མ་ལ་ཡང་སྨོན་ལམ་རྒྱག་དགོས་རེད། ད་སྨོན་ལམ་ཟེར་ཡ་དེ་ག་དུས་ནས་རྒྱག་དགོས་རེད། ད་སྨོན་ལམ་དེ་འགྲུབ་ཟེར་དེ་དཀའ་ལས་ཁག་པོ་རེད་བ། ད་སྨོན་ལམ་དེ་ཚང་མའི་རེ་བ་དེ་ག་རེ་བྱེད་དགོས་རེད་ཟེར་ན་ལོ་གསར་བ་2025འདི་ལོ་འདི་དེ་ནས་ཡག་པོ་ཡོང་ཡ་ད་དེ་ནས་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ད་དེ་འདྲས་ཀྱི་སོ་སོ་གི་ད་ནས་ཅིག་གི་བསམ་དོན་ག་རེ་ཡོད་པ་འདི་ཚོ་ལྷུན་གྱིས་གྲུབ་ཡ་དང་དེ་ནས་ཅིག་གི་ད། རྒྱུ་ནོར་དཔལ་འབྱོར་འབེལ་འབེལ་ལྷུག་ལྷུག་ཨ་ནི་སོ་སོ་ག་རེ་གི་རང་དབང་བདེ་སྐྱིད་ཚང་མ་ཐོབ་པའི་གི་ཨ་ནི་དེ་འདྲའི་གི་རེ་བ་འདྲ་ཅིག་དང་སྨོན་ལམ་འདྲ་རྒྱག་དགོས་པ་རེད། ད་རྒྱག་ཡ་ད་རྒྱག་དགོས་རེད། ད་དེ་འདྲའི་རྒྱག་རེ་བ་དེ་བྱེད་དགོས་རེད། དེ་ནས་འདི་ཏག་ཏག་འགྲོ་གི་མ་རེད། མ་འགྲོ་འགྲོ་གི་མ་རེད། ག་རེ་ཡོང་གི་རེད་ལབ་ན་འོ་ད་དེ་ལོ་གསར་བ་ནང་ལ་ད་མི་ག་ཚོད་ཤི་འགྲོ་གི་རེད། ད་ལོ་མང་པོ་ནང་ལ་མི་མང་པོ་ཤི་གི་རེད་རེད་བ། ཨ་ནི་ན་ཚ་འདྲ་མི་འདྲ་མང་པོ་ན་གི་རེད། ན་ཚ་འདྲ་མི་འདྲ་མང་པོ་ན་གི་རེད་རེད་བ། ཁ་ཤས་ད་ད་ལྟ་ཐང་པོ་ཡོད་ན་པའི་ཐོབ་རྒྱག་གོ་རྒྱག་འདྲ་མི་འདྲ་རེད་འགྲོ་གི་རེད། ད་ནི་ཁོ་འདི་བཤད་མི་དགོས། དེ་ཚོ་དངོས་གནས་ཡོང་གི་རེད། ད་དེ་ཚོ་ང་ཚོ་ན་ནིང་ད་2024གཅིག་པུ་ཞིག་ད་ལོ་གཅིག་ན་གཅིག་བལྟས་སོང་ན་ང་ཚོ་ད་ཕྱི་རྒྱལ་གཅིག་པུ་ཅིག་ལ་བལྟས་ན་པའི་ད་ཕྱི་རྒྱལ་རྒྱ་གར་གི་ལྟ་དགོས་གལ་ཡོད་མ་རེད། ཕྱི་རྒྱལ་ཁོ་ར་ནང་ལ་ཕེ་སི་བུག་ནང་མི་ག་ཚོད་གྲོངས་སོང་། དེ་ཚོ་པུ་ར་2023ལོ་ལ་ཁོང་ཚོ་དེ་ཤི་གི་རེད་བསམ་རེ་བ་བྱས་ཡོད་མ་རེད། ཡིན་ནའི་2024དེ་ཚོ་པུ་ར་ཤི་རེད། 2023གྱི་དགོང་དག་ཨིབ་ཀྱི་དགོང་དག་པར་ཊི་བཏང་དུས་ཙམ་པ་ཉི་མ་དེ་ལ་ཁོང་ཚོ་ཚང་མ་ད་ལོ་2024རྟེན་འབྲེལ་ཡག་པོ་དང་ད་བྱ་བ་ལམ་འགྲོ་ད་འབེལ་འབེལ་ལྷུག་ལྷུག་ཅིག་གི་ད་སྐྱིད་པོ་ཡོང་བ་ཤོག་དེ་འདྲའི་རེ་བ་འབད་རྩོལ་བྱེད་མཁན་མང་པོ་བྱུང་ཡོད་རེད། ཡིན་ནའི་2024ཚང་མ་འགྲོ་ཚར། དེ་ཚོ་མི་དེ་དག་ད་2024ལོ་མི་ག་ཚོད་གྲོངས་རྒྱུ་དེ་གྲོངས་རྒྱུ་ཚང་མ་ལོ་2023ལ་གྲོངས་ཡོད་མ་རེད། ད་དེ་དུས་རེ་བ་དེ་བྱས་ཡོད་རེད། ཡིན་ནའི་2024ལ་པུ་ར་འགྲོ་ཚར་རེད། དེ་ཡོད་དུས་ཙམ་པ་ནས་ད་འདི་ཚོ་དངོས་ཡོད་སྐད་ཆ་རེད། འདི་ཚོ་དངོས་ཡོད་སྐད་ཆ་རེད། དངོས་ཡོད་སྐད་ཆ་ཡིན་ཚར་དུས་ཙམ་པ་ནས་ད་2025དེ་ལོ་གསར་བ་ནས་འགོ་ཚུགས་རེད། ད་ག་རེ་ག་རེ་ཆགས་ང་ཚོ་སུ་གཅིག་ཤེས་ཐུབ་མ་རེད་རེད་བ། འོ་ད་2025མི་ག་ཚོད་ཤི་འགྲོ་མཁན་ཡིན་ང་ཚོས་ཧ་གོ་གི་མ་རེད། ད་འདི་ཚོ་པུ་ར་ད་ལྟ་དེབ་ནང་བྲིས་བཞག་ད་སོ་སོ་འགྲོ་མཁན་འདི་ཚོ་པུ་ར་བྲིས་བཞག་ད། གཤིན་རྗེ་ཆོས་རྗེས་བྲིས་ཚར་ད་འདི་ཚོ་པུ་ར། སོ་སོ་འགྲོ་མཁན་ཡིན་པ་དང་སུ་ཉལ་ས་ནང་ལྷུང་འགྲོ་གི་ཡོད་པ་དང་སུ་སྨན་ཁང་ནང་ཟག་འགྲོ་གི་ཡོད་པ་དང་སུ་ཨ་ནི་ཅིག་གི་ད་མེ་ནང་ལ་ཤི་འགྲོ་གི་ཡོད་པ། ཁ་ཤས་མོ་ཊ་ནང་ཤི་འགྲོ་གི་ཡོད་པ། ཁ་ཤས་ད་འཁྲུག་པ་རྒྱག་ནས་ཤི་འགྲོ། འདྲ་མི་འདྲ་ད་འཇིག་རྟེན་འདི་ནང་འདྲ་མི་འདྲ་ད་དུས་ཚོད་ཐམས་ཅད་དུས་ཆད་ཐམས་ཅད་མི་རྟག་པ་ཟེར་ད་འདི་ནང་ཤར་ཤར་ད་པར་རྒྱག་ནས་དེ་ཡིན་དུས་ཙམ་པ་ད་ང་ཚོ་ལ་ད་སངས་རྒྱས་འཕགས་པ་སྤྱན་རས་གཟིགས་སྐྱབས་ཞེས་ད་དེ་འདྲའི་རྩ་ཆེན་པོ་ཞིག་ང་ཚོ་འཇིག་རྟེན་འདི་ན་ཡོད་རེད། ད་བླ་མ་དེ་འདྲས་ཅིག་ད་འདི་གི་ད་ལྟ་ང་ཚོ་འཇིག་རྟེན་ན་སངས་རྒྱས་ཀྱི་ཆོས་རྩ་ཆེན་པོ་དེ་འདྲས་ཅིག་ཉི་མ་རྟག་པར་གསུང་གི་ཡོད་རེད། ད་དགུང་ལོ་བགྲེས་པོ་དེ་འདྲས་ཕེབས་ཡར་མར་ཕེབས་དུས་ཞབས་ཐང་དུ་དཀའ་ངལ་དེ་འདྲས་ཡོད་ན་པའི་གང་ལྟར་སེམས་ཅན་དོན་དུ་སངས་རྒྱས་ཀྱི་བསྟན་པ་དེ་ད་ད་ལྟ་ས་གནས་མོན་གྷོ་གཞིས་ཆགས་དང་ད་སྦེལ་ཀོབ་བྱེས་པ་དུ་མར་ཕེབས་ཡ་འདུག་གོང་ས་མཆོག་དགུང་ལོ་བགྲེས་པོ་ཡིན་ན་ཡང་ད་ཁོ་རང་གི་སེམས་ཅན་གྱི་བྱ་བ་དེ་འདྲས་ད་རླབས་ཆེན་མཛད་པ་དེ་འདྲས་སྒྲུབ་ཀྱི་ཡོད་རེད། དེ་སྒྲུབ་དགོས་རྒྱུ་མཚན་གཙོ་བོ་དེ་རེད། ད་ང་རང་ཚོ་ལས་ངན་པ་སྐྱེ་བ་ད་དེ་འདྲས་ཀྱི་འཇིག་རྟེན་ད་ལྟ་དལ་འབྱོར་མི་ལུས་རིན་པོ་ཆེ་སངས་རྒྱས་ཆོས་ཐོས་བསམ་དེ་འདྲས་ཀྱི་སྐྱེ་བ་ཐོབ་སྟེ་ད་སྒྲུབ་ཟེར་གྱི་ཡོད་རེད། སྒྲུབ་ད་ང་དེ་འདྲས་རྒན་གོག་ཆགས་ནས་ངས་བྱེད་ཀྱི་ཡོད་ཟེར་གྱི་ཡོད་རེད། ད་ཁྱེད་རང་ཚོ་ད་ལྟ་ཐང་པོ་ཡོད་དུས་མ་བྱེད་ན་ག་དུས་བྱེད་ཀྱི་ཡིན་གསུངས་པ་རེད། ད་ཡིན་ན་ཡང་ང་ཚོ་ད་ད་ལྟའི་རེ་བ་ག་རེ་བྱེད་དགོས་ན་ཨ་མོ་ད་སྐྱིད་པོ་བཏང་ཡས་དང་དེ་ནས་སོ་སོ་ཚོང་ལམ་འགྲོ་ཚོང་རྒྱག་གི་ཡོད་ན་ཚོང་ལམ་འགྲོ་རྒྱུག་ཡས་བསམ་བློ་མ་གཏོགས་ཅིག་ཡོད་མ་རེད། དེ་ནས་ཅིག་ལས་ཀ་བྱེད་མཁན་དང་ལས་ཀ་གོ་གནས་འཕར་ཡས་བསམ་བློ་མ་གཏོགས་ཡོད་མ་རེད། ད་པེ་ཤག་རྒྱུ་དཔལ་འབྱོར་ཡར་རྒྱས་འགྲོ་ཡས་དང་པེ་ཤག་ག་ཚོད་མང་མང་རག་ཐུབ་ཡས་རེ་བ་བྱེད་མཁན་དེ་འདྲའི་རྐྱང་རྐྱང་བསམ་བློ་མ་གཏོགས་ཡོད་མ་རེད། ད་ད་འདོད་ཤི་གི་རེད་བསམ་ནས་བསམ་བློ་འཁོར་གྱི་ཡོད་མ་རེད། ཨོ་མ་རེད་པས་མ་རེད་བ། ད་འདི་ཙམ་པ་ནས་ད་ད་རེས་ངེད་ཀྱི་ད་ག་ད་ཅིག་གི་ད་རེས་ད་2025་ལོ་གསར་བ་འདི་འགོ་བཙུགས་འདི་ཙམ་པ་ནས། ཨ་ནི་ཅིག་གི་ད་མི་ཚང་མ་ལོ་བསམ་བློ་ཡག་པོ་བཏང་རོགས་གྱིས་ཞུ་གི་ཡོད། ད་ག་གཙོ་བོ་གལ་ཆེ་ཤོས་དེ་བསམ་བློ་ཡག་པོ་བཏང་དགོས་རེད་རེད་བ། ཨ་ནི་སོ་སོའི་ལུས་པོ་དང་གཟུགས་པོ་དང་ལོ་དང་གང་ཅིའི་དོན་དང་ལོ་ཆུང་ཆུང་ཡིན་ཟེར་ནས་བཞག་ཡོད་མ་རེད། ལོ་ཆུང་ཆུང་ཡིན་ན་བས་ཨ་ནི་སངས་རྒྱས་ཀྱི་ཆོས་འདི་ཚོ་ཉན་ཐུབ་ན་ཡག་པོ་རེད། སངས་རྒྱས་ཀྱི་ཆོས་ཉན་སོང་ན་ག་རེ་ཡོད་ལྟ་སྲོལ་ཡོད་སོང་ཁྱོད་རང་མི་ཡ་རབས་སྤྱོད་བཟང་ཆགས་ཀྱི་རེད། མི་ཡག་པོ་ཆགས་ཀྱི་རེད། མི་ལ་སེམས་ཅན་བྱ་བ་དགེ་བ་སྒྲུབ་པའི་གི་ལམ་དེ་ཤེས་ཀྱི་རེད། འོ་ད་ལོ་ཆུང་ཆུང་ཡིན་ན་སོ་སོ་གི་ལམ་འགྲོ་རྒྱུག་གི་རེད་རེད་བ། སེམས་ཅན་བྱ་བ་ཡག་པོ་དེ་ནས་སྒྲུབ་ཟེར་ན། ཨ་ནི་ཅིག་གི་སོ་སོའི་གི་འགན་ག་རེ་ག་རེ་འཁྱེར་དགོས་པ་དེ་སོ་སོ་བོད་པ་ཅིག་ཡིན་ན་བོད་པའི་རྩ་དོན་འགན་འཁྱེར་ཡ་དང་བོད་པའི་རིག་གཞུང་འགན་འཁྱེར་ཡ་དང་སོ་སོ་གི་ཕ་མ་ལ་ཅིག་གི་ཡ་རབས་སྤྱོད་བཟང་བྱེད་ཡ་དང་ད་དེ་ཚོ་ཚང་མ་ལོ་ཆུང་བ་ལ་བྱེད་ཡ་མང་པོ་ཡོད་རེད། རེད་བ། ད་ལྟ་ལོ་ཆུང་ཆུང་ཡིན་བསམ་ནས་ད་ལྟ་ད་ཤི་རན་མེད། ད་ལྟ་ད་ལྷོད་ལྷོད་ཡིན། ད་ལྟ་ད་ང་ཕོ་གསར་ཡིན་དར་མ་ཡིན་གཉིས་བསམ་བློ་ནམ་ཡང་བཏང་རྒྱུ་ཡོད་མ་རེད། ལོ་ཆུང་ཆུང་ནང་ཤི་མཁན་མང་པོ་ཡོད་རེད། ལོ་ཆུང་ཆུང་ནང་ན་ཚ་འདྲ་མི་འདྲ་སྡུག་ཅག་ན་མཁན་མང་པོ་ཡོད་རེད། ལོ་ཆུང་ཆུང་ནང་ལ་འདྲ་མི་འདྲ་རྐྱེན་འདྲ་མི་འདྲ་མང་པོ་ཡོང་མཁན་ཡོད་རེད། དེ་ཡིན་ཙམ་པ་ནས་ལོ་ཆུང་ཆུང་རེད་ཟེར་ནས་གལ་ག་རེ་འདྲ་གལ་ཡོད་མ་རེད། དེ་ཡིན་དུས་ཙམ་པ་ནས་གཙོ་བོ་གལ་ཆེ་ཤོས་དེ་རྒྱུན་ལྡན་སོ་སོ་ག་རེ་ཡིན་ན་པའི་ལས་ཀ་བཟང་པོ་བྱས། ད་སོ་སོ་སྤྱི་བཏང་གི་མི་མང་ཆེ་སོ་སོ་ལས་ཀ་ཡག་པོ་བྱེད་དགོས་བསམ་གྱི་ཡོད་རེད། དེ་ལས་ཡིན་ནའི་ལམ་ཁ་ཡག་པོ་བྱེད་སླེབས་ས་ཅིག་ཡོན་ཏན་ཅིག་མ་ཤེས་པ་བྱས་ན་ལམ་ཁ་ཡག་པོ་སླེབས་ཐུབ་དཀའ་ལས་ཁག་པོ་རེད། ཡོན་ཏན་དེ་ག་རེ་ཟེར་ན་ནང་པ་སངས་རྒྱས་པའི་ཆོས་དེ་རེད། ཆོས་འདི་ལས་ད་ལམ་བཟང་ང་ཅིག་བསྟན་ཡོད་མ་རེད། ད་ཆོས་ལམ་བཟང་པོ་དེ་འདྲས་ཅིག་བསྟན་བཞག་རྒྱུ་འདི་ནང་ལ་ང་ཚོ་ད་སྒྲུབ་ཐུབ་མ་ཐུབ་ཟེར་ཡ་དེ་རེད། ད་ངས་ད་ལྟ་ད་ག་ཅིག་ང་རང་གི་སེམས་པས་མ་བཟོད་ནས་ལོ་གསར་བ་ལ་ཡ་དེ་ཅིག་ངའི་སེམས་པས་མ་བཟོད་ནས་ང་རང་ད་ག་དེ་འདྲས་བཤད་ཤོག་གི་འདུག་རེད་བ། ཅིག་ང་རང་ཚོ་གྲོགས་པོ་གཅིག་པ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་དེ་ཚོ་ལ་བཤད་དགོས་ཡ་དེ་རྒྱུ་མཚན་གཙོ་བོ་ཟེར་ན་ངས་དེ་ང་རང་ཚོ་བོད་རིགས་སྤུན་ཟླ་གྲོགས་པོ་དེ་ཚོར་ཕན་ན་བསམ་ནས་བཤད་ཀྱི་ཡོད་མ་གཏོགས་ཅིག་ཡང་ངས་དེ་ཁྱོད་ཚོ་ལ་ཞེ་པོ་ཅིག་ང་ཞེ་པོ་ཤེས་ཀྱི་ཡོད་ནམ་ཡང་ང་རང་ཤེས་ཀྱི་མེད། འཇོན་ཐང་མེད། དྲང་པོ་བཤད་ང་ནི་སྤུ་གུ་ཧ་གོ་གོ་བར་ད་ཀལ་ཀ་རི་མི་ཚང་མ་ཧ་གོ་གོ་རེད་རོ། ཀྲོ་རོན་ཀྲོ་མི་གི་ཧ་གོ་གོ་རེད། ང་བི་རི་ཤི་ཇ་མི་ཧ་གོ་གོ་རེད། ང་རྒྱ་གར་ག་བ་བསྡད་རྒྱུ་དེ་ཚོ་མི་ཚང་མས་ཧ་གོ་གོ་རེད། ཧ་གོ་གོ་རེད། ག་མ་རེད་རེད། ག་འདྲས་བྱས་པ་སྤུ་གུ་ཁྲེབ་ཏོ་ཡིན་པ་དང་སྤུ་གུ་ཕན་མ་གཏོང་ངས་འཁྲུག་པ་རྒྱག་ངས་རྩེ་རྒྱག་ངས་ག་དུས་ནས་ཚོགས་པ་ད་དང་ག་དུས་ནས་ཚོགས་འདུ་རྩེ་རྒྱག་ངས་ང་རེད་དེ་རེད། ག་དུས་ཡོད་ནས་ཅིག་འགྲིག་མ་འགྲིག་པ་ཅིག་ངས་བཤད་དེ་རེད། གང་ཡིན་ཟེར་ན། ང་རང་ཡིན་ནས་སེམས་པ་མ་བཟོད་བཤད་ཤོག་གོ་རེད། ཡ་མ་རྩེ་རྒྱག་འདྲ་མ་བྱས་ཏེ་ཚོགས་པ་ཡག་པོ་ཆགས་ན་བསམ་ནས་སྐད་བཤད་གོ་རེད་མ་གཏོགས་ཅིག་མི་དོ་བདག་མི་གཅིག་ལ་དགྲ་བྱེད་པ་དེ་འདྲ་མེད། དགྲ་བྱེད་དགོས་ཡ་མེད་རེད་བ། ག་དུས་ཡོད་ནས་སོ་སོ་གི་ད་སྤྱི་པ་དེ་གལ་ཆེན་པོ་དང་ཚོགས་པ་དེ་གལ་ཆེན་པོ་དང་ཕོ་ཚོ་བོད་པ་དེ་རྩ་ཆེན་པོ་ཡིན་པ། བོད་པའི་རྩ་དོན་དེ་གལ་ཆེན་པོ་ཡིན་པ། ནང་པ་སངས་རྒྱས་པའི་ཆོས་རྩ་ཆེན་པོ་དེ་ཚོ་ལ་བརྟེན་ནས་ཨ་ནི་སོ་སོའི་སེམས་པ་ནས་ད་ཅིག་ང་རང་ཚོ་བོད་པ་ད་ཕྱི་རྒྱལ་ཁག་བསྡད་མཁན་གྱི་བྱེད་སྟངས་དང་དེ་ཚོ་མཐོང་འོང་དུས་ཙམ་པ་ནས་སེམས་པ་ལ་དེ་ཅིག་སེམས་འཚབ་སླེབས་ཡོང་དུས་དེ་འདྲའི་བཤད་ཤོག་གི་འདུག་ར། མ་གཏོགས་གཞན་ང་རང་ཡང་དྲང་པོ་བཤད་དེ་འདྲའི་གི་ད་སྡིག་པ་རང་ཟེར་ན་ཞིག་རེད། ད་སྡིག་པའི་རྒྱུ་ན་ཐིམ་བཞག་རྒྱུ་མི་ཅིག་རེད། སྡིག་པ་ཆེན་པོ་རེད། ང་བས་ན་བས་རེད་བ། སྡིག་པ་དཔེ་ཆེན་པོ་རེད། དྲང་པོ་བཤད་ད་པཱ་ལགས་མང་པོ་ཁྲ་འདྲ་མི་འདྲ་མང་པོ་བྱས་ཡོད་རེད་རེད་བ། ཡིན་ན་ཡང་ད་སངས་རྒྱས་ཀྱི་ཆོས་དེ་རྩ་ཆེན་པོ་ཡིན་པ་དེ་སོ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 ་གི་ཡ་སོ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 ་དཔྱད་པ་བྱས་ནས་ད་ཅིག་ང་རང་ཅིག་ཞོགས་ཀས་ཡང་ནམ་ལངས་ནས་ཡ་ཨུ་ཚུགས་རྒྱབ་ཅིག་ཁ་འདོན་དགེ་སྦྱོར་བྱས། ད་ང་རང་ད་ལྟ་བར་དུ་ད་ཅིག་སོ་སོ་ཁ་འདོན་དགེ་སྦྱོར་བྱེད་བཞག་རྒྱུ་དེ་ཚོ་སོ་སོ་སོ་བསོད་ནམས་བསགས་རེད། སོ་སོ་སོ་ད་དེ་འཁྱེར་རྒྱུ་ཡོད་རེད། ད་འཁྱེར་རྒྱུ་ཡོད་པའི་རྒྱུ་ད་དེ་རེད། ང་རང་ཚོ་ང་རང་ཞོགས་ཀས་ཡར་ནམ་ལངས་ནས་དཀའ་ལས་རྒྱག་རྒྱུ་དེ་ངས་བརྒྱ་ཆ་100་ནས་འཁྱེར་ཡོད་རེད། ད་སྡིག་པ་དེ་སོ་སོ་འཁྱེར་ཡ་རེད། མ་འཁྱེར་རང་འཁྱེར་རེད། སོ་སོས་བཟོས་པའི་སྡིག་པ་དེ་མ་འཁྱེར་རང་རེད། ད་ཡ་ཡོད་མ་རེད། ད་སོ་སོ་གི་ཅིག་གི་ལས་བཟང་པོ་ཅིག་མ་འགྲུབ་བར་དུ་དཀའ་ལས་ཁག་པོ་རེད། ད་སྡིག་པ་དེ་ཡོང་གི་རེད་མཉམ་དུ་ལ། དེ་ཙམ་པ་ནས་ད་ང་ཚོ་ང་རང་ཚོ་ད་ལྟ་ཅིག་ཞེ་པོ་ཅིག་གི་སློབ་སྦྱོང་དང་ཞེ་པོ་ཡོད། སློབ་སྦྱོང་གལ་པོ་ཞིག་མ་རེད། ང་ཚོའི་སློབ་སྦྱོང་བྱེད་དུས་ཙམ་ནོར་འཁྲུལ་མང་པོ་ཞིག་ཡོད་རེད། ཀོམ་པུ་ཊར་མཁས་པ་ཡིན་ལ་ང་ཚོ་ནོར་འཁྲུལ་དཔེ་མང་པོ་ཡོད་རེད། ད་དུང་མ་ཤེས་རྒྱུ་དཔེ་མང་པོ་ཡོད་རེད། མ་ཤེས་ཡོད་ཅ་ལག་དཔེ་མང་པོ་ཡོད་རེད། ཡིན་ནའི་གཤིན་རྗེ་ཆོས་རྗེ་གི་ཀོམ་པུ་ཊར་པུ་ར་བསྒྲིགས་ཚར། ང་ཚོ་མགོ་པུ་ར་ཀླད་པ་རེ་རེ་ན་མི་ཀོམ་པུ་ཊར་གི་པུ་ར་A to Z བླུགས་ཤག་ད་གཤིན་རྗེ་ཆོས་རྗེ་གི་ཁྱོད་རང་མར་ཡོང་དུས་ཁྱོད་རང་གི་ཕའིལ་པུ་ར་ཁ་ཕྱེ་ད་ལོ་མི་ཚེ་གང་ཟག་གི་ཁོ་ཡང་ཁ་ཕྱེ་ཐུབ་གོ་རེད། མི་ཚེ་གང་ཟག་ན་ག་རེ་སེ་ཀན་གཅིག་ན་ག་རེ་བྱེད་ཡོད་དེ་ཚང་མ་སྟོན་ཐུབ་གོ་རེད། ད་གཤིན་རྗེ་ཆོས་རྗེ་གི་ཀོམ་པུ་ཊར་དེ་འདྲ་ཞིག་བཟོ་ཤག་ད་མི་རེ་རེ་གི། འོ་ཡ། དེ་ང་ཚོ་འདུ་བ་སོ་སོ་སོ་ལ་ཅིག་ད། ང་གཅིག་འགྲོ་ར་ངེད་ཀྱི་པ་སི་ཀི་རི་རི་པོ་ར་སྟོན་གི་ར་པོ་ཡོད་ན་དང་ལ་ནི་ག་མ་ལོས་རེ་ག་འདྲས་ཅན་པ་ད་ཚང་མ་གཤིན་རྗེ་ཆོས་རྗེ་གི་ཞག་མར་ད་ཁྱོད་སེ་ཀན་གཅིག་བཞག་ང་ཚོ་ཀོམ་པུ་ཊར་བྱེད་མཁན་ད་ཁྱོད་ཆུ་ཚོད་24་ག་ཅིག་རི་ཀོར་ཅིག་བྱེད་ད་བྱེད་ཐུབ་ཀྱི་མ་རེད། ཆུ་ཚོད་ཧ་ལས་ན་ཁོས་ཆུ་ཚོད་6་བྱེད་དོན་ཆུ་ཚོད་14་པོ་ར་ཀ་རབ་ཤན་ཡོད་མ་རེད་བརླག་ཚར། གཤིན་རྗེ་ཆོས་རྗེ་ནམ་ཡང་ཞག་མ་ད་ཅེས་སེ་ཀན་གཅིག་སྐར་ཆ་གཅིག་ཞག་མ་པོ་ར་སྟོན་ག་ཌི་ཊེལ་བྱས་ནས་ཁྱོད་རང་མཚན་ཆུ་ཚོད་དང་པོ་དེ་ཕྱེད་ཀ་ལ་ཁྱོད་གཉིད་ཁུག་མགྱོགས་ཀྱི་གཉིད་ལམ་ཅིག་དང་པོ་ར་ཤེས་ཀྱི་ད་ཐག་ཆོད་ནས་བཤད་འདུག་སྡིག་པ་དེ་ལ་སྡིག་པ་བསགས་འདུག་ལ། སྡིག་པ་ཟེར་ན་ད་ང་ཚོ་གཤིན་རྗེ་ང་ཚོ་གི་ཀོམ་པུ་ཊར་ངན་པ་དེ་འདྲ་བྱོས་ར་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལ། དེ་ཡིན་དུས་ཙམ་པ་ནས་དེ་ཁྱོད་རང་ཡིབ་ས་ཡོད་མ་རེད། བྲོས་ས་ཡོད་མ་རེད། མ་བིན་བྱེད་ས་ཡོད་མ་རེད། དེ་ཡིན་དུས་ཙམ་པ་ནས་ང་རང་ཚོ་ཅིག་གི་ད་ལོ་གསར་བ་2025་ལ་ཡ་ད་སོ་སོ་ཅིག་སྐྱེས་མ་ཡོང་ཉེ་ལ་མ་ཤི་ཉེ་ལ་རོ་སྡུག་ཅག་མ་རེད་ཉེ་ལ་ཨ་ནི་གོ་སྐབས་དེ་འཕྲོ་བརླག་མ་བཏང་བའི་ཐོག་ནས་ཨ་འདི་དགེ་བའི་བཤེས་གཉེན་གྱི་བྱ་བ་ག་རེ་ཡིན་ན་སྒྲུབ་ཐུབ་འབད་བརྩོན་བྱེད་དགོས་རེད་རེད་བ། ལས་ཀ་བཟང་པོ་ཅིག་བྱེད་ཐུབ་འབད་བརྩོན་བྱེད་དགོས་རེད། དེ་ཚོ་བྱེད་ཐུབ་དཔེ་གལ་ཆེན་པོ་རེད། ཡིན་གཅིག་མིན་གཅིག་བྱེད་ཐུབ་པ་བྱེད་དགོས་རེད། ད་མ་བྱས་ན་ཐོལ་རྒྱག་ཧོབ་རྒྱག་འགྲོ་གི་རེད། ད་ཐོལ་རྒྱག་ཧོབ་རྒྱག་ད་ད་རིང་ངས་སྐད་ཆ་བཤད་དགོས་རེད། 2025་ལོ་གསར་པ་རེད་ལབ་དགོས་རེད། ད་དབྱིན་ཇི་གི་ལོ་གསར་པ་ཡིན། ད་2025་ད་རྟེན་འབྲེལ་ཡག་པོ་ཡོད་མ་རེད། ཞོགས་ཀས་ཆུ་ཚོད་24་ཆུ་ཚོད་12་ལ་ཡར་ཁ་ཕྱེ་བ་དང་2025་ལབ་པ་དང་འདི་ནང་ལོགས་ལ་མི་ག་ཚོད་ཤི་ཚར་འགྲོ། རེད་བ། པར་ཊི་དང་བར་དེ་འདྲ་ན་མི་བརྒྱ་མེད་ད་བརྒྱ་རེ་ཟེར་བསད་ཡོད་འགྲོ། མི་ཁྲི་བརྒྱ་རེ་ཟེར་ནས་བསད་ཡོད་འགྲོ། རེད་བ། འདྲ་མི་འདྲ་ཆགས་ཚར་རེད། ཨེག་སི་ཌེན་ཊི་ཨ་རག་འཐུང་མོ་ཊ་བཏང་བརྡབས་ནས་ཤི་ཡོད་འགྲོ། རེད་བ། 2025་འགོ་ཚུགས་བཀྲ་མ་ཤིས་འགོ་ཚུགས་ཚར་རེད། ང་ཚོ་ཡིན་ནའི་ང་རང་ཚོ་ཚང་མར་ཞེ་པོ་ཅིག་རྟེན་འབྲེལ་མཚོན་ག་བྱུང་། ད་རྟེན་འབྲེལ་རེད། ལོ་2025་ལོ་གསར་པ་རེད། ད་ང་ཚོ་ཞེ་པོ་བྱས་ཡོད་ན་ཤེས་དགོས་རེད། དེ་ཡིན་ཙང་ལ་འདི་ཚོ་ཏག་ཏག་བྱས་བསྡད་ཀྱི་ཡོད་མ་རེད། བསམ་ན་སོ་སོ་བསམ་པ་དང་དངོས་གནས་དེ་དངོས་སུ་མཐོང་ཡ་ཡོད་མ་རེད། ད་ཚང་མ་རྫུན་མ་རྐྱང་རྐྱང་རེད། དེ་ཡིན་དུས་ཙམ་པ་ནས་གཅིག་གིས་ད་སོ་སོ་བསམ་བློ་ཡག་པོ་བཏང་། ལོ་རྒན་པ་དེ་ཚོ་སླེབས་མཁན་དེ་ཚོ་ད་ཅིག་གི་ཁྲ་ཁྲ་པི་ཁྲི་དེ་དེ་ཉུང་རུ་བཏང་ཡ་དང་། ཨ་ནི་སོ་སོ་གི་ད་ཅིག་གི་ཁ་འདོན་དགེ་སྦྱོར་བྱེད་ཡ་དང་། ཅིག་གི་ད་སོ་སོ་ཕྱག་ཆེན་པོས་ག་རེ་བྱས་ཡོད་ན་དེ་ཚོ་བྱེད་སོང་ན་ཡག་པོ་རེད་བསམ་གི་འདུག་རེད་བ། ཅིག་གི་ངས་ཅིག་བཤད་དེ་དེ་བྱས་ན་བ་ལ་ཅིག་ཕན་ན་བསམ་བཤད་ཀྱི་ཡོད་རེད་བ། དེ་དྲང་པོ་བཤད་ན་ད་ང་ཚོ་ནང་ཚོ་ཕར་ཚུར་ཅིག་ཅིག་བཤད་རེས་སྡུག་པ་དེ་བཤད་དེ་ཉུང་རུ་བཏང་ཡ་དང་། དེ་ནི་ཡག་ག་ག་ཚོད་བཤད་ཐུབ་ན་ཡག་པོ་རེད་བསམ་གི་འདུག་རེད་བ། དེ་འདྲ་རེད། ད་ངས་2025་ད་ལོ་ལོ་གི་ལོ་གསར་པ་གི་དེ་ནི་ད་ལྟ་ཞོགས་ཀས་ཆུ་ཚོད་ད་6་དང་ག་ཚོད་ཅིག་ཡིན་ས་ཡོད་རེད་བ། ཨ་ནི་དེ་ད་དེ་འདྲ་རེད། ད་གང་ལྟར་ཅིག་གིས་ད་བྱ་བ་བཟང་པོ་དེ་འདྲ་སྒྲུབ་ཐུབ་པ་བྱེད་དགོས་རེད། དྲང་པོ་བཤད། ཨ་ནི་ལས་ཀ་ཡག་པོ་བྱེད་ཐུབ་པ་བྱེད་དགོས་རེད། ཨ་ནི་ད་ང་རང་ཚོ་གི་བྱང་ཆུབ་སེམས་དཔའ་བླ་མ་ད་ང་རང་ཚོ་དེ་ཨ་ནི་ད་མཁན་ཆེན་དམ་པ་མང་པོ་ཡོད་རེད། ཁོང་རྣམ་པ་ཚང་མ་དགུང་ལོ་བགྲེས་པོ་ཕེབས་འགྲོ་གི་རེད། ད་དགུང་ལོ་བགྲེས་པོ་རེད། རེད་བ། ན་ནིང་ལོ་ད་ན་ནིང་ལོ་ཟེར་དགོས་རེད་བ། 2024་ལོ་ལ་ཁོང་ལ་ས་སྐྱ་གོང་མ་རིན་པོ་ཆེ་དགུང་ལོ་80་ཐམ་པ་གི་བརྒྱ་སྟོན་གནང་སོང་བ། ད་ད་ལོ་དགུང་ལོ་2025་ལ་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་པའི་གོ་སྟོན། ད་བླ་མ་ཁོང་རྣམ་པ་གཉིས་ད་སྐུ་བགྲེས་པ་ནང་ཚུད་ཀྱི་ཡོད་རེད། ཨ་ནི་དེ་ནས་ཟམ་གདོང་རིན་པོ་ཆེ་སྐུ་བགྲེས་པ་ནང་ཚུད་ཀྱི་ཡོད་རེད། རེད་བ། ཨ་ནི་དེ་ནས་ད་བླ་མ་ད་སྐུ་བགྲེས་པ་ད་དེ་ཚོ་འདྲ་བོ་རེད། རེད་བ། ཨ་ནི་དེ་ནས་དགུང་ལོ་ཆུང་བ་རྐྱང་རྐྱང་རེད་འདུག་བ། ད་དགུང་ལོ་ཆུང་བ་ལབ་ན་ད་མ་ཎི་པདྨེ་ཧཱུྃ། ད་ཏཱའི་སི་ཏུ་རིན་པོ་ཆེ་དགུང་ལོ་ད་འོ་ཙམ་རེད། རེད་བ། ད་ཆུང་ཆུང་མ་རེད། རེད་བ། ད་ཆེན་པོ་མ་ད་ཆུང་ཆུང་མ་རེད། རེད། ད་གང་ལྟར་དགུང་ལོ་70་ཙམ་ཕེབས་འགྲོ་གི་རེད། དེ་ནས་ད་བླ་མ་བླ་ཆེན་ཟེར་ན་ད་དེ་ནས་བཀའ་བརྒྱུད་འབྲི་གུང་སྐྱབས་མགོན་རིན་པོ་ཆེ་ཁོང་རང་ཡིན་ནའི་དགུང་ལོ་ཧ་ལམ་ད་70་ཐོག་ཕེབས་འགྲོ་དགོས་ཀྱི་རེད་བ། དགུང་ལོ་ཡར་ཙམ་རེད་འདུག་བ། ད་ཁོང་རྣམ་པ་རེད་བ། བྱང་ཆུབ་སེམས་དཔའ་དང་ཁོང་རྣམ་པ་དང་བླ་མ་བླ་ཆེན་རྣམ་པ་ཁོང་རྣམ་པ་རེད། ཨ་ནི་ད་དེ་ནས་ད་བླ་མ་འོ་དེ་ནས་གཞན་པ་བླ་མ་དགུང་ལོ་ཆུང་ཆུང་རེད་བ། རྙིང་མ་བླ་མ་རྣམ་པ་དགུང་ལོ་ཆུང་ཆུང་རེད། དེ་ནས་ད་ངས་མང་པོ་ཞེ་དྲག་ཤེས་ཀྱི་མེད་རེད་བ། བྱང་ཆུབ་སེམས་དཔའ་ག་ཚོད་ག་ཚོད་བྱང་ཆུབ་སེམས་དཔའ་མང་པོ་ཡོད་རེད། དེ་ལས་ནས་ཞེ་དྲག་ཤེས་ཀྱི་མེད་རེད་བ། ད་ཡིན་ནའི་གང་ལྟར་ད་ང་ཚོ་མི་རབས་གཉིས་པའི་གི་དུས་ལ་ད་མི་རབས་དང་པོའི་གི་བླ་མ་བླ་ཆེན་རྣམ་པ་དགུང་ལོ་བགྲེས་པོ་ཕེབས་ཀྱི་ཡོད་པ་གསལ་པོ་རེད་བ། ད་ང་ཚོ་འདི་རྗེས་ལ་ནི་དགུང་ལོ་ཆུང་བ་གི་རྣམ་པ་ཚོ་གི་ཕྱག་ལས་ཏན་ཏན་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྒྲུབ་ཀྱི་རེད། དེ་ལས་ཡིན་ནའི་ང་རང་ཚོ་མི་རབས་གཉིས་པའི་གི་མི་དེ་བསོད་ནམས་ཟད་འོང་དུས་ཙམ་པ་ནས་ཨ་ནི་བླ་མ་ལ་དད་པ་བྱས་ཏེ་ཉུང་རུ་འགྲོ་ཡ་དང་བླ་མ་ལ་བརྩི་བཀུར་བྱས་ཏེ་ཉུང་རུ་འགྲོ་ཡ་དེ་ང་ཚོ་ཆགས་འགྲོ་གི་ཡོད་རེད། ག་ཟེར་ན་ལས་དང་བསོད་ནམས་ཟད་དེ་ཟད་ན་ཨ་ནི་བླ་མའི་ཡོན་ཏན་མ་མཐོང་བ་དེ་འདྲ་ཆགས་འགྲོ་གི་ཡོད་རེད་བ། དེ་དུས་ཙམ་པ་ནས་ང་ཚོ་དེ་བསམ་བློ་མང་པོ་བཏང་དགོས་རེད་བསམ་གྱི་འདུག་དེ་ཡིན་ཙང་ཆོས་ཤེས་ན་ཨ་ནི་བླ་མ་ལ་བརྩི་བཀུར་བཞག་གི་རེད། དད་པ་བྱེད་ཀྱི་རེད། བླ་མ་ལ་ཨ་ནི་སྐྱབས་སུ་འགྲོ་གི་རེད་བ། ཨ་ནི་ཆོས་མ་ཤེས་ན་སྐྱབས་སུ་འགྲོ་ཤེས་ཀྱི་ཡོད་མ་རེད། ག་ཚོད་ཆོས་མ་ཤེས་དུས་ཙམ་པ་ནས་ཁོས་ཀྱི་ཕ་ཆོས་ཀྱི་བླ་མའི་ཡོན་ཏན་རྟོགས་ཐུབ་ཀྱི་ཡོད་མ་རེད། བླ་མའི་ཡོན་ཏན་རྟོགས་མ་ཐུབ་ན་བླ་མ་དེ་ལ་མཐོང་བཞག་ཐུབ་ཀྱི་མ་རེད་བ། བླ་མ་མཐོང་བཞག་མ་ཐུབ་ན་སོ་སོ་བསོད་ནམས་ཟད་རེད་བ། འོ་དེ་ནས་རོགས་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་སོ་སོ་བསམ་བློ་འཁོར་དགོས་རེད། དེ་ཡིན་ཙམ་པ་ནས་ཆོས་ཟེར་ཡ་དེ་ཤེས་སོང་ཡ་དཔེ་གལ་ཆེན་པོ། ཤེས་ཡ་དེ་དཔེ་གལ་ཆེན་པོ་རེད། ཆོས་ཤེས་སོང་ན་ཨ་ནི་ཕ་ཆོས་ཀྱི་ཡོན་ཏན་རྟོགས་ཐུབ་ཀྱི་རེད་བ། ཆོས་མ་ཤེས་ན་རྟོགས་ཐུབ་ཀྱི་མ་རེད། འོ་འདི་འདྲ་འདྲ་བོ་ཅིག་ད་ད་རེས་2025་གི་ད་ལོ་གསར་བ་སྤྱི་ཟླ་དང་པོའི་ཏ་རིག་1་ཞོགས་ཀའི་ཆུ་ཚོད་6་དང་ཕྱེད་ཀ་དེ་འདྲས་ཅིག་བཤད་འདོད་བྱུང་སོང་། བཤད་དགོས་པའི་རྒྱུ་མཚན་ནི་ད་ཅིག་ག་རེ་ཟེར་དགོས་རེད། ལོ་གསར་བ་ལ་རྟེན་འབྲེལ་གྱི་ཚུལ་དུ་སྐད་ཆ་ག་དུས་ནས་སྐད་ཆ་བཟང་པོ་དང་སྐད་ཆ་ཡག་པོ་བཤད་འདོད་ཡ་གི་འབད་བརྩོན་བྱེད་དགོས་རེད། རེད་བ། ཨ་ནི་ལོ་འདི་གང་ཚང་ཨ་ནི་ཡག་པོ་ཡོང་ཡ་གི་སོ་སོ་ཅིག་གི་སོ་སོ་དང་པོ་ནས་ཉི་མ་དང་པོ་ནས་ངེད་ཀྱི་ལས་ཀ་ཡག་པོ་བྱེད་ཡ་གི་སོ་སོ་གི་ཀུན་སློང་ཡོད་པ་དང་སོ་སོ་སྨོན་ལམ་དེ་འདྲ་ཅིག་སྒྲུབ་ཀྱི་ཡོད་པ་དང་དེ་སྨོན་ལམ་སྒྲུབ་པ་དེ་ཨ་ནི་སོ་སོ་གི་ལག་ལེན་བསྟར་ཐུབ་ཡ་གི་འབད་བརྩོན་ཅིག་བྱེད་ཡ་ང་ཚོ་ད་ཅིག་སོ་སོ་བསམ་བློ་བཏང་གི་རེད་བ། ཅིག་གི་སོ་སོ་གི་ཀུན་སློང་དེ་འདྲ་བྱས་ན་འདི་ལ་སོ་སོ་ལས་ཀ་བྱ་བ་ཡག་པོ་བྱེད་འདོད་སོ་སོ་འབད་བརྩོན་བྱེད་ཀྱི་རེད་བ། འོ་འདི་འདྲའི་འདྲ་བོ་ཅིག་བྱས་དོན་དག་ལ་ཡང་ད་རེས་རྐང་བཙུགས་ནས་སྔ་ས་ཡར་ལངས་བྱས་ཨ་ནི་ཁ་འདོན་དེ་གྲུབ་ཚར་ཡིན། ཁ་འདོན་ཚར་སོང་མ་ཎི་པདྨེ་ཧཱུྃ། ཁ་འདོན་ཚར་སོང་། ཁ་འདོན་ཚར་བ་དང་ནི་ང་སྐད་ཆ་དེ་བཤད་ན་བསམ་ཟེར་བ། འདི་རྗེས་ང་རང་ཕྱག་དེ་འཚལ་ཡ་ཡིན། ཨ་ནི་སྔགས་དེ་རྗེས་ལ་ཟ་ཡ་ཡིན། འདི་འདྲ་རེད། ད་རེས་ང་རང་བླ་མ་བྱང་ཆུབ་སེམས་དཔའ་ཚང་མ་ཡེ་ཤེས་དེ་ཚོ་རྟག་པར་མཇལ་གྱི་ཡོད་རེད་བ། ཁོང་རྣམ་པ་ཚང་མ་རྟག་པར་མཇལ་གྱི་ཡོད། རྟག་པར་མཇལ་བ་ཙམ་གྱིས་སྨོན་ལམ་ཡང་རྒྱག་གི་ཡོད་རེད་བ། དེ་ཚོ་སོ་སོ་རྒྱུན་ལྡན་ཉི་མ་གཅིག་མ་ཆད་པ་དེ་འདྲ་བྱས་ཏེ་ག་རེ་ཟེར་ན་སོ་སོ་ལ་ཡ་ཉོན་མོངས་བཅོམ་པའི་དོན་དག་ལ། ཉོན་མོངས་ཟེར་ཡ་དེ་སྡུག་ཅག་ཡིན་པ་དེ་ག་ནས་ངོ་འཕྲོད་དགོས་རེད་ཟེར་དུས་སངས་རྒྱས་ཀྱི་ཆོས་དེ་གཏིང་ཟབ་པོ་དེ་སོ་སོ་ལ་ཡ་གཅིག་གི་མཇལ་དང་བཅར་ཡ་དང་དེ་ཚོ་བྱེད་དུས་ཨ་ནི་ཉོན་མོངས་དེ་བྱས་ཏེ་ཉུང་རུ་འགྲོ་ཡ་རེད་བ། ཉོན་མོངས་ཅིག་བྱས་སོ་སོ་ད་ལྟ་ཁོང་ཁྲོ་ང་རྒྱལ་གྱི་ཉོན་མོངས་ཅིག་ག་སླེབས་འོང་ན་པས་ཡིན་ནས་བླ་མ་ཁོང་རྣམ་པ་བྱང་ཆུབ་སེམས་དཔའ་ཁོང་རྣམ་པ་ཞལ་མཇལ་འོང་དུས་ཙམ་པ་ནས་ཉོན་མོངས་དེ་བཀག་ཡ་གི་གོ་སྐབས་ཅིག་རག་གི་རེད། དེ་ཡིན་དུས་ཙམ་པ་ནས་ག་དུས་ནས་རྒྱུན་ལྡན་སོ་སོ་ཞོགས་ཀས་ཡར་ལངས་ནས་ཁ་འདོན་དགེ་སྦྱོར་བྱེད་ཡ་དང་བླ་མ་སྐྱབས་སུ་འགྲོ་བ་དང་ཁོང་རྣམ་པ་ཞལ་མཇལ་ཡ་དང་དེ་ཚོ་གལ་ཆེན་པོ་རེད། དང་པོ་བཤད། ང་ཚོས་སྤྱིར་བཏང་ང་རང་ཡིན་ན་ཞོགས་ཀས་ཡ་ཁ་འདོན་བྱེད་པའི་མཉམ་དུ་ལ་ཡ་རྒྱལ་བ་རིན་པོ་ཆེ་གསུང་ཆོས་རྟག་པར་རེ་མཉམ་དུ་ཡ་ཅིག་གི་མཇལ་ཐུབ་པ་བྱེད་ཀྱི་ཡོད། རྒྱལ་བ་རིན་པོ་ཆེ་ཞལ་མཇལ་དགོས་རེད། གསུང་ཐོས་དགོས་རེད། སེམས་ལ་ཡ་ཅིག་གི་འགྱུར་བ་གཏང་ཡ་གི་ཨ་ནི་ལམ་བཟང་པོ་ཞིག་དེ་འདྲ་བྱས་ཐུབ་ཀྱི་འདུག་དེ་ཡིན་ཙང་མ་ནས་ད་ད་ག་སེ་ངེད་ཀྱི་གྲོགས་པོ་ནང་ཚོགས་ཐོག་ཏུ་ཞུས་ཡིན་རེད་བ། ཨ་ནི་ཡང་ཅིག་འདི་མ་རེད་ད། ཡང་ཅིག་ངས་ཁ་བདེ་བོ་ལ་བཤད་དེ་མ་རེད་ད་འོ་མ་རེད་པས་མ་རེད་བ། ཡང་ཁྱེད་རྣམ་པ་ལ་ཡང་དེ་འདྲའི་མ་བསམ་རོགས་བྱེད་ཞུ་ཡ་ཡིན་རེད་བ། ཡང་དེ་ཙམ་མ་ནས་ད་2025་ལོ་ལ་ཡང་ང་རང་ཚོ་མི་མང་ཚང་མ་ལོ་ཡང་བོད་པ་ཡོད་དོ་ཅོག་ཚང་མ་ལོ་ཡང་ནི་བོད་ཀྱི་སྐྱིད་པའི་ཉི་མ་ཨ་ནི་རྒྱལ་བ་རིན་པོ་ཆེ་གང་མགྱོགས་མྱུར་དུ་རྩེ་པོ་ཏ་ལ་གཟིམ་ཆུང་ནང་མཇལ་ཁ་ཐོབ་ཡས་དང་། ཨ་ནི་རྩེ་པོ་ཏ་ལ་གི་དུས་འཁོར་ཐང་ག་གི་མདུན་ལ་ཡང་དུས་འཁོར་དབང་ཆེན་དེ་འདྲས་ཅིག་ང་ཚོ་ལ་ཐོབ་པ་ཤོག་སྨོན་ལམ་དང་དེ་འདྲས་ཅིག་ཞུ་འདོད་བྱུང་སོང་། ཨ་ནི་ད་རེས་གཟའ་ལྷག་པ་ལྷག་དཀར་རེད། མཉམ་དུ་ལ་ཞོགས་ཏོག་རེད་བ། ཞོགས་ཀའི་ཚེས་པ་1་དེ་ད་ལྷག་དཀར་ཆགས་འདུག་བ། ལྷག་དཀར་ལ་ཡང་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཚང་མ་ལོ་ལ་ཡང་ཨ་ནི་ནད་མེད་ཚེ་རིང་བྱ་བ་ལམ་འགྲོ་རེད་བ། འགོ་དོན་ལམ་འགྲོ་བསམ་དོན་ལྷུན་གྱིས་འགྲུབ་པ་ཤོག་ད་དེ་ཕྱི་རྒྱལ་གྱི་Happy New Year་ལབ་ཡ་ཡིན་རེད་བ། གཙོ་བོ་གལ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་ཤོག་ལགས་སོ། བཀྲ་ཤིས་བདེ་ལེགས། དཔའ་བོ་ཞེས་གསུངས་སོ། ཡང་རབ་འབྱོར་བྱང་ཆུབ་སེམས་དཔའ་གང་ཞིག་འདི་སྐད་དུ་བདག་གིས་ཞིང་བཀོད་པ་ན་འགྲོ་ཞེས་ཟེར་ན་དེ་ནི་དེ་ཡང་དེ་བཞིན་དུ་བརྗོད་པར་བྱའོ། དེ་ཡང་རབ་འབྱོར་ཞིང་བཀོད་པ་ན་ཞིང་བཀོད་པ་ན་ཞེས། དེ་ལྟར་བཀོད་པ་དེ་ཡང་གསུངས་ན་དེ་ན་ཞིང་གང་ཞིག་རབ་འབྱོར་བྱང་ཆུབ་སེམས་དཔའ་གང་ཞིག་འདི་སྐད་དུ་ཆོས་རྣམས་བདག་མེད་པ་ཆོས་རྣམས་བདག་མེད་པའོ། དེ་བཞིན་གཤེགས་པ་རྣམས། ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ཞིང་སེམས་དཔའ་ཆེན་པོ་ཞིག་རབ་འབྱོར་དེ་ཡང་དེ་བཞིན་དེ་བཞིན་གཤེགས་པ་ལ་ཕྱག་འཚལ་རབ་འབྱོར་གསོལ་པ་བཅོམ་ལྡན་འདས་དེ་ལྟར་དེ་བཞིན་གཤེགས་པ་ལ་ཡང་དེ་རབ་འབྱོར་དེ་ཡང་དེ་བཞིན་གཤེགས་པ་ལ་ཕྱག་འཚལ་རབ་འབྱོར་གསོལ་པ་བཅོམ་ལྡན་འདས་དེ་ལྟར་དེ་བཞིན་གཤེགས་པ་ལ་ཡང་དེ་རབ་འབྱོར་དེ་ཡང་དེ་བཞིན་གཤེགས་པ་ལ་ཤེས་རབ་ཀྱི་རབ་འབྱོར་གསོལ་པ་བཅོམ་ལྡན་འདས་དེ་ལྟར་དེ་བཞིན་གཤེགས་པ་ལ་ཤེས་རབ་ཀྱི་རབ་འབྱོར་དེ་ཡང་དེ་བཞིན་གཤེགས་པ་ལ་ཆོས་ཀྱི་རབ་འབྱོར་གསོལ་པ་བཅོམ་ལྡན་འདས་དེ་ལྟར་དེ་བཞིན་གཤེགས་པ་ལ་ཆོས་ཀྱི་རབ་འབྱོར་དེ། དེ་བཞིན་གཤེགས་པ་ལ་སངས་རྒྱས་ཀྱི་རབ་འབྱོར་གསོལ་པ་བཅོམ་ལྡན་འདས་དེ་ལྟར་དེ་བཞིན་གཤེགས་པ་ལ་སངས་རྒྱས་ཀྱི་རབ་འབྱོར་དེ་ཡང་དེ་བཞིན་གང་གིས་སློང་བའི་མ་བྱིན་པ་རབ་འབྱོར་དེ་ཡང་དེ་དེ་དང་ཡང་དེ་ཡང་ཅི་སྟེ་ཅི་སྟེ་ག་དེ་དག་རབ་འབྱོར་གསོལ་པ་བཅོམ་ལྡན་འདས་དེ་ལྟར་ཅི་སྟེ་ག་དེ་དག་བ་ཅང་དེ་རབ་འབྱོར་ཅི་སྟེ་ག་དེ་དག་སེམས་ཅན་ཡོད་པ་དེ་དག་སངས་རྒྱས་དེ་ཡང་ཅི། རབ་འབྱོར་སེམས་ཀྱི་རྒྱུ་སེམས་ཀྱི་རྒྱུ་སྐྱེ་བ་ནི་དེའི་རྒྱུ་མ་དེ་ཡང་ཟེར་དེ་ན་སེམས་ཀྱི་རབ་འབྱོར་དེ་སེམས་མ་བའི་སེམས་ཀྱི་དེ་རབ་འབྱོར་དེ་ཡང་དེ་སེམས་གང་གིས་སྟོང་སོ་རྟོགས་ཤིང་དེ་ཡང་གང་དེ་རིན་པོ་ཆེ་རབ་འབྱོར་དེ་ཡང་དེ་མ་བྱས་ན་རིགས་ཀྱི་བུ་རིགས་པ་དེ་བཞིན་དུ་ར་སངས་རྒྱས་གསོལ་པ་བཅོམ་ལྡན་འདས་མ་ལ་སོགས་འདི་བ་ཤ་མ་ལ་སོགས་བཅོམ་ལྡན་གང་ཟེར་རབ་འབྱོར་དེ་དེ་བཞིན་ནོ་དེ་དེ་བཞིན་དེ་རིགས་ཀྱི་བུ་རིགས་པ་དེ་བཞིན་དུ་ར་སངས་རྒྱས་གསོལ་ན།